ཨོ། ངོ་མཚར་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁ་སང་ཟླ་བ་སྔོན་མའི་ནང་ལོགས་ལ་ང་ཚོ་གིས་བོད་བཙན་པོའི་རྒྱལ་རབས་ཀྱི་ནང་ལོགས་ནས་བློན་པོ་ཆེ་ཡ་གི་ཁྱིམ་རྒྱུད་ཆེ་ཡ་དེ་ཚོ་གི་ངོ་སྤྲོད་སྦས་ཚར་རེ་ཞུས་པ་རེད། དེ་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་ཁ་ཤས་ཡོད། དང་པོ་དེ་ཚོགས་མི་མང་པོ་ཅིག་གིས་ང་ལ་བོད་ཀྱི་རྒྱལ་རབས་བཤད་ཤོག་ཟེར་ནས་བཀའ་བཙན་པོ་གནམ་ལྕགས་ཀྱི་ཐོག་འདྲ་ཡང་ནས་ཡང་དུ་ཕབ། འབོད་སྐུལ་ཟེར་ན་རེད། ད་གནོན་ཤུགས་ཟེར་ན་རེད། མང་པོ་ཅིག་ཡོང་བསྡད་ཀྱི་འདུག་སྤྱིར་བཏང་གི་བོད་བཙན་པོའི་རྒྱལ་རབས་དེ་སྲོང་བཙན་སྒམ་པོའི་བར་དུ་ངས་ཅིག་བཤད་ཟིན་པ་རེད། ཨེ་དེ་མན་ཆད་དེ་ཁོ་འབེལ་འབེལ་ལྷུག་ལྷུག་འདྲ་ཡིན་ཙང་ཞེ་དྲག་བཤད་བསྡད་མཁན་མི་འདུག་བསམ་བཞག་ཡོད་པ་རེད། ཡིན་ན་ཡང་ད་འབོད་སྐུལ་མང་པོ་ཅིག་གནང་བསྡད་དུས་ཁོ་བཤད་སྟངས་འདྲ་གཞན་པ་ཅིག་གི་ཐོག་ནས། རྒྱལ་ཁབ་ཅིག་ཡིན་ན་རྒྱལ་ཁམས་ཅིག་ཡིན་ན་ག་རེ་ཡིན་ན་རྒྱལ་པོ་འདི་གཙོ་བོ་རེད་དེ། མང་ཆེ་བ་ཅིག་ཡར་བཞག་ན་མར་གཡུག་ན་བློན་པོ་དེ་ཚོ་ལ་རག་ལས་བསྡད་ཀྱི་ཡོད་པ་ཡིན་ཙང་། བློན་པོའི་ཁྱིམ་རྒྱུད་ཆེ་དེ་ཚོ་ནི་ཡང་ངོ་སྤྲོད་ཅིག་ཞུས་ན་ཡང་ཁོ་ལྟ་སྟངས་འདྲ་བོ་དེ་མ་འདྲ་བ་འདྲ་ཅིག་ཡོང་ན་ཆི་ཤེས་བསམ་ནས་སྦས་ཚར་རེ་ཞུས་པ་རེད། དེ་ཞུ་ཡ་དེ་ཚོ་དེ་ཡང་དཔེ་མཚོན་འདྲ་བོ་ཅིག་རེད། ད་དེ་ནས་སོ་སོས་སོ་སོའི་རིག་པ་དང་རྣམ་དཔྱོད་བཏང་ནས་དེ་གི་ད་དཔེ་ལྟ་ཟེར་ན་ད་ཧམ་པ་ཆེ་དྲགས་མེད་ན་དེ་ག་ད་རིགས་འགྲེ་འདྲ་བོ་ཅིག་བཏང་ནས་ནི་བློན་པོ་གཞན་དང་གཞན་སོ་སོས་ཕར་ཞིབ་འཇུག་བྱས་ན་འགྲིག་རེད་བ། དེ་འདྲའི་གི་དམིགས་ཡུལ་ཅིག་ཟིན་ནས་ཅིག་བཤད་ཡོད་རེད། ད་ད་རེས་བོད་བཙན་པོའི་སྐབས་ཀྱི་དམག་གི་འགྲོ་སྟངས་འདྲ་བོ་ཅིག་དང་སྒྲོམ་གཞི་འདྲ་བོ་ཅིག་སྦས་ཚར་ཅིག་ངོ་སྤྲོད་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམས་སོང་། ད་ཐོག་མར་གསལ་བཤད་ཞུ་དགོས་ཀྱི་ག་རེ་ཟེར་ན། ངས་ད་ལྟ་ཞུ་བ་ཡིན་ན་རེད། དེ་སྔོན་ཞུ་བ་ཡིན་ན་རེད། ཚང་མ་དེ་ཡང་དག་པ་དང་ཆ་ཡོངས་སུ་ཚང་བ་ཅིག་ཆགས་ཡོད་རེད་ཟེར་ན་དེ་ཆགས་ཀྱི་ཡོད་མ་རེད། དེ་རྣམ་པ་ཚོའི་ཐུགས་ལ་བཞག་མ་གཏོགས། ངས་གོང་དུ་ཞུས་པ་ནང་བཞིན་འོ་འདྲ་ཅིག་བཏབ། རྣམ་པ་ཚོ་བློ་སྒོ་འདྲ་བོ་ཅིག་ཕྱེ་ནས། ཅིག་ཁོ་ལམ་ཁ་འདྲ་བོ་ཅིག་བསྟན་ཟེར་ན་ད་ལྟའི་ཧམ་པ་ཆེ་དྲགས་འདུག་ཐ་སྙད་དེ་ཏོག་ཙམ་མཐོ་དྲགས་ཡོད་པའི་བཟོ་འདྲ་ཅིག་འདུག་དེ་ག་ད་རིགས་འགྲེ་བཏང་ཡག་གི་ཅིག་ནུས་པ་ག་རེ་ཟེར་དགོས་རེད། སྐུལ་འདེད་བྱེད་ཡག་གི་བཟོ་འདྲ་ཅིག་དེ་འདྲས་ཅིག་ཆགས་ན་བསམ་འདྲ་ཅིག་ཐོག་ནས། ཨ་ནི་ངས་མགོ་སྨོས་ཙམ་སྨོས་ཙམ་ཟེར་ཡ་དེ་རེད་མ་གཏོགས་ཀྱི་ང་ཞིབ་ཕྲ་གི་ལྟ་ཡག་གི་དེ་འདྲས་ཀྱི་དུས་ཚོད་དང་ལྟ་ཡག་གི་རྒྱུ་ཆ་དེ་འདྲས་ཀྱི་ཡག་པོ་ཅིག་རག་གི་མི་འདུག་ཨ། དེ་ཡིན་དུས་དེ་འདྲས་ཀྱི་ཐོག་ལ་བཞག་པའི་ཐོག་ནས་ད་ངས་བོད་བཙན་པོའི་དམག་གི་སྒྲོམ་གཞི་དེ་ཏོག་ཙམ་ཅིག་མར་ཞུ་བ་ཡིན་ན། ཐོག་མར་དམག་ཟེར་ཡག་གི་ཐ་སྙད་དེ། ང་ཚོ་བོད་སྐད་ནང་ལོགས་ལ་འདོད་རྒྱལ་ཡིན། རྗེས་གྲབས་ཡིན། ག་རེ་ཡིན་དེ་གསལ་པོ་ཅིག་ཕལ་ཆེར་ཡོད་པའི་བཟོ་མི་འདུག་ཁོ་གོ་དོན་ད་གསལ་པོ་རེད། དམག་ཟེར་ཡོང་དུས་རེད་དེ། དེ་སྒྲ་བཤད་དང་ཨེ་ཊི་མོ་ལོ་ཇི་ཟེར་རྒྱུ་རེད། དེ་ཡག་པོ་ཅིག་ངས་མགོ་ཚོས་མི་འདུག་གཅིག་བྱས་ན་དམག་ཟེར་ཡས་དེ་དམར་པོ་དང་འབྲེལ་བ་ཡོད་ན་ཅི་ཤེས་བསམ་གྱི་ཡོད་རེད། ད་དམར་ར་ཡི་དམར་ཟེར་ཡས་དེ་ར་དེ་ཕར་འཐེན་ནས་ག་དེ་རྒྱབ་ཡོང་དུས་དམར་པོ་བཟོ་མཁན་དེ་ལ་ཡར་གོ་འགྲོ་ཡ་འདྲ། ག་དེ་དྲག་པོ་དེ་མར་བཏོན་ནས་ར་ཅིག་ཡར་རྒྱབ་ཡོང་དུས། དེ་ནས་དེ་གི་བཟོ་མཁན་དེ་བཟོས་བཞག་པའི་གི་ཅ་དངོས་འདྲ་བོ་ཅིག་ལ་གོ་ཡོང་ཡ། ར་དང་ག་གཉིས་དེ་རྗེས་འཇུག་ལབ་ཡོང་དུས་ག་དེ་དྲག་པོ་རེད་བ། ར་དེ་ཞན་པ་རེད། ཚིག་གི་འགྲོ་སྟངས་ཀྱི་ནང་ལོགས་ལ་བྱ་ཚིག་མིང་ཚིག་བཞག་པའི་གནས་སྐབས་སུ་ཚིག་དེ་མར་སྤར་དགོས་ཀྱི་ཡོད་རེད། དྲག་པོ་ནས་མར་ཞི་བ་ལ་མར་འགྲོ་དགོས་ཀྱི་ཡོད་རེད། ཕོ་ནས་མོ་དང་མ་ནིང་ནས་མར་འགྲོ་དགོས་རེད་བ། དམག་ཟེར་དེ་བཏང་ཡོང་དུས་ཁྲག་ཞེ་པོ་འདོན་དགོས་ཀྱི་ཡོད་རེད། ཁྲག་གི་འགྲོ་སོང་བཏང་དགོས་ཀྱི་ཡོད་རེད། དམག་རྒྱབ་ས་དེ་ཚོ་བཤད་ཡོང་དུས། དེ་ནས་ཁྲག་གི་ཡོ་བྱད་རྒྱོབ་ཟེར་བའི་བཟོ་འདྲ་བོ་དང་། ས་ཡི་ཁྲག་གི་ཚུལ་ཟེར་བའི་བཟོ་འདྲ་བོ་དང་། དེ་ནས་གུ་ཤྲི་གིས་ཕྱོགས་དེ་ལ་དམག་རྒྱབ་དུས་རི་སྣ་གཉིས་ཁྲག་གི་དམར་པོ་གྱུར་ནས་ཟེར་བའི་བཟོ་འདྲ་བོ་དང་། ཁྲག་དེ་ཞེ་པོ་ཅིག་བཏོན་དགོས་ཀྱི་ཡོད་རེད་བ། ཚེ་དང་སྲོག་ཆ་ཚང་འགྲོ་སོང་གཏོང་མ་ཐུབ་ན། ད་ཁྲག་ཕོར་པ་གང་ལྟ་བུ་འགྲོ་སོང་གཏོང་མ་ཐུབ་ན། བློས་གཏོང་མ་ཐུབ་ན། དེ་དམག་རྒྱག་ཡག་གི་ དེ་ཡོང་ཡ་མེད་ཡིན་ཙང་ད་ཁྲག་དང་དམར་པོ་དང་འབྲེལ་བ་ཡོད་རེད་བ། མཚམས་མཚམས་ལ་ཚེ་སྤོང་ལས་ཐིང་ཟེར་ཡོང་དུས། དཀར་སེར་དམར་ལྗང་ཟེར་བའི་བཟོ་འདྲ་བོ་ཁ་དོག་ཁོ་རང་གི་མིང་དངོས་མིང་གི་ཆ་ནས་མ་ལབ་པ་བྱས་ནས། དེ་དང་འབྲེལ་བ་ཡོད་མཁན། ཚེ་སྤོང་། ལས་ཐིང་། ལས་ཟེར་ཡོང་དུས་སེར་པོ་གོ་ཡ། སྤོང་ཟེར་ཡོང་དུས་ལྗང་གུ་གོ་ཡ། སྔོན་པོ་གོ་ཡ། ད་དེ་འདྲའི་གི་འགྲེལ་བཤད་ཅིག་ཡོད་རེད་བ། དེ་ཡིན་དུས་ཁྲག་ཟེར་དུས་དམར་པོ་དང་འབྲེལ་བ་ཞིག་ལ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་ན་གཅིག་གིས་བསམ་བློ་ཅིག་རེད་མ་གཏོགས་ཀྱི་དམིགས་བསལ་ངས་གང་མཐོང་མ་མྱོང་། ད་ད་ལྟའི་ཆ་ལ་ང་རང་ཚོ་བོད་པ་གི་དམག་ཟེར་ཡས་དེ་བེད་སྤྱོད་མང་པོ་ཞེ་པོ་བཏང་གི་ཡོད་རེད། དམག་དམག་མི། དམག་དཔོན། དམག་སྒར། དམག་དཔུང་། དམག་འཐབ་ལ་སོགས་པ། ཚང་མ་ལ་དམག་ཟེར་ཡས་དེ་ཨ་མ་འདྲ་བོ་ཅིག་བཞག་ནས། ཨ་ནི་དེའི་གི་ཚིག་མཐའ་མ་དེ་གི་ཁ་འདྲ་བོ་ཅིག་བསྒྱུར་ནས་གོ་དོན་མ་འདྲ་བ་དེ་ཚོ་བསྟན་གྱི་ཡོད་རེད་བ། དབྱིན་ཇིའི་སྐད་ལ་ཡིན་ན་དེ་འདྲའི་རང་ཡོད་པའི་བཟོ་མི་འདུག་གོ་དོན་མ་འདྲ་བ་དེ་གི་ཁོ་རྡོབ་རྡོབ་རྡོབ་ཐ་སྙད་མ་འདྲ་མ་འདྲ་བ། དཔེར་ན་སོལ་ཇར། ཨར་མི། ཕོར་སི། ཊུརུབ་སི། མི་ལི་ཊ་རི་ཟེར་ཡོང་དུས། ད་གཞན་གཞན་ཡོད་རྒྱུ་རེད། ཐ་སྙད་ཧོར་སི་དེ་ནི་ཅི་ཟེར་གྱི་ཡོད་རེད། ད་དེ་ཚོ་དེ་ཁོ་ཐ་སྙད་རྦད་དེ་ཁོ་རང་མ་འདྲ་བ་རེད་འདུག་བ། མགོ་འགེབས་ཚང་མ་དེ་སྒྲ་ཁོ་རང་། དངོས་པོ་གཅིག་དང་འབྲེལ་བ་ཡོད་མཁན་གྱི་ནང་གསེས་ཀྱི་ཐ་སྙད་མང་ཉུང་གི་ཐོག་ནས། མི་རིགས་དེ་དང་རིག་གཞུང་དེ་དེ་དང་འབྲེལ་བ་ཆེ་ཆུང་དེ་མཚོན་ཐུབ་ཡོད་རེད། འགྲེལ་བཤད་རྒྱབ་ཐུབ་ཡོད་རེད། འབྲོག་པ་འདྲ་བོ་ཅིག་ཡིན་ན། འབྲོག་པ་གི་འབྲི་གཡག་ར་ལུག་དེ་ཚོ་གི་ལོ་རེ་རེ་བཞིན་ཐ་སྙད་མ་འདྲ་བ་བཏགས་ཐུབ་ཡ། སྤུ་ཉག་མ་ཁ་ཤས་ཀྱི་མ་འདྲ་བ་གི་སྐོར་ལ་ཐ་སྙད་མ་འདྲ་བ་ཁྱད་པར་ཕྱེ་གི་ཡོད་རེད་བ། རོང་པ་དེ་ཚོ་ཡིན་ན་དེ་ཤེས་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོ་དེ་འདྲའི་ཟོག་སེམས་ཅན་དེ་ཞེ་དྲག་འབྲེལ་བ་མེད་པ་ཡིན་ཙང་། ཡང་ཡུལ་བ་གིས་ཁོ་རང་ཞིང་ཁ་བྱེད་ཡ་གི་ཅ་ལག་དང་ཞིང་ཁ་གི་བཟོ་ལྟ་དང་དབྱིབས་དེ་ཚོ་ལ་ཐ་སྙད་མ་འདྲ་མ་འདྲ་མ་འདྲ་ཡོད་པ་ནང་བཞིན་ཡང་འབྲོག་པ་གིས་བཏགས་ཐུབ་ཡོད་མ་རེད། བྱས་ཙང་བྱ་བ་གང་ལ་བེད་སྤྱོད་མང་བ་བྱེད་མཁན་གྱི་མི་རིགས་དེ་དང་མི་རིགས་དེ་གི་རིག་གཞུང་དེ་གི་ནང་ལོགས་ལ་བྱ་བ་དེ་གི་ཞིབ་ཚགས་ཀྱི་ཐ་སྙད་དེ་མང་བ་ཡོང་གི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་བོད་པ་དེ་དམག་གི་ཐོག་ལ་ཞེ་དྲག་གི་དེ་མེད་པའི་བཟོ་འདྲ་བ་ཅིག་ད་ཚང་མ་ལ་དམག་རང་གི་མ་འདི་དྲངས་བཞག་པ་ཡིན་ན་དེ་བཟོ་འདྲ་ཅིག་མངོན་ཡོང་གི་ཡོད་རེད། ཁ་ཐུག་དེ་ལས། ཡིན་ན་ཡང་གནའ་སྔ་མོ་དེ་འདྲ་རེད་མི་འདུག་བ། གནའ་སྔ་མོ་ང་རང་ཚོ་བོད་བཙན་པོའི་སྐབས་སུ་ད་དམག་རྒྱག་དགོས་ན་འཛམ་བུ་གླིང་ནས་སྐད་གྲགས་ཡོད་མཁན་ཡིན་དུས། སྐབས་དེ་དུས་ཚང་མ་ལ་དམག་ཟེར་ལབ་གི་མི་འདུག་དམག་ཟེར་གཅིག་དམག་མི་ཟེར་གཅིག་དེ་གཉིས་དེ་ཡོད་ཁ་ཅིག་དེ་ཁ་ལ་ཁྲོམ་ཟེར་ཡ་དང་། གྲ་མ་ཟེར་ཡ་དང་ཁྲོམ་མ་ཟེར་ཡ་དང་། དེ་འདྲའི་གི་ཐ་སྙད་མང་པོ་ཞིག་འདུག་དེ་ཚོ་དེ་ཚོ་དེ་ད་ལྟ་དབྱིན་ཇིའི་གི་ཐ་སྙད་དེ་ཚོ་དང་ག་རེ་དང་ག་རེ་འབྲེལ་ཆེ་ཡ་འདུག་ཚོད་ཡང་ཞིབ་བསྡུར་འདྲ་བྱས་ནས་མཐུན་མཁན་ཡོད་ན་རྣམ་པ་ཚོ་ཞིབ་འཇུག་བྱས་ནས་དེ་ཡག་པོ་ཞེ་དྲག་ཡོད་ས་རེད། ང་ཚོ་བོད་སྐད་ཀྱི་ནང་ལོགས་ལ་དམག་ཟེར་ཡོང་དུས་ཚོགས་པ་གཅིག་ལ་གོ་དགོས་སྐད་ཆ་བཤད་ཀྱི་ཡོད་རེད། བུམ་པ་བསྣམས་པ་རེ་ལྡེ་དམག་དང་ནགས་ཚལ་ཕྲེང་བ་ལྗོན་ཤིང་དང་ཁང་ཆེན་ཤིང་དང་ཁྲི་དང་མགྲོན་གནས་ལ་སོགས་མི་རྣམས་གང་དག་དང་ཟེར་ཡོང་དུས། དམག་ཟེར་ཡོང་དུས་ཚོགས་པ་གཅིག་ལ་གོ་དགོས་ཀྱི་རེད། དམག་མི་ཟེར་ཡོང་ན་མི་རྐང་གཅིག་དམག་མི་རྐང་གཅིག་ལ་གོ་ཆོག་རེད་བ། དེ་ལྟར་ད་གྲ་མ་དང་ཁྲོམ་མ་དང་ཁྲོམ་དང་ཟེར་དེ་ཚོ་ག་འདྲས་གོ་གི་རེད། གྲ་མ་ཟེར་ཡོང་དུས་ཕལ་ཆེར་ཨ་རི་གི་ཟེར་ན་མི་འདུག་དབྱིན་ཇི་གི་ངས་བལྟས་ཡ་ཡིན་ན་ཕོར་སི་ཟེར་ཆོག་རེད། དེ་འདྲ་བོ་འདྲ་བོ། ཊུརུབ་ཟེར་ཡ་དེ་ཚོ་དེ་ཨ་ནི་ག་རེ་ཟེར་དགོས་རེད། ཁྲོམ་ཟེར་ཡ་དེ་ཚོ་དང་འདྲ་བོ་འདྲ་བོ། སྒྲ་འདྲ་བོ། དོན་འདྲ་བོ། འོ་དེ་འདྲའི་གི་འབྲེལ་བ་ནི་མེད་འགྲོ་བསམ། ད་དེ་ངས་ཏན་ཏན་ད་ལྟ་ཞུ་ཐུབ་ཡོད་མ་རེད། ད་རྣམ་པ་ཚོས་ཞིབ་འཇུག་གནང་ན་དེ་སྙིང་རྗེ་མོ་ཡོད་ས་རེད། སྔོན་མ་བཅས་ལ་ངས་དེབ་ཅིག་ནང་མཐོང་མྱོང་ཟེར། དེ་ག་ནས་ཡིན་ན། དབྱིན་ཇིའི་སྐད་ལ་དམག་མི་ལ་སོལ་ཇར་ཟེར་ཡ་དེ་སོལ་ཊི་ཟེར་ཡ། དབྱིན་ཇིའི་སྐད་ལ་ཚྭ་ལ་སོལ་ཊི་ཟེར་གི་རེད་བ། དེ་སུ་ཆགས་ཟེར་ན་མི་འདུག་ཡང་ལུང་པ་གཅིག་གི་འབོད་སྟངས་གཅིག་གི་ཐོག་ནས་དེ་ནས་བྱུང་རྒྱུ་རེད་ཟེར། དམག་བརྒྱབ་ནས་བྱས་རྗེས་བཞག་སྐད་གྲགས་ཞེ་པོ་བཞག་མཁན་དེ་ཚོ་ལ་རྔན་པ་འདྲ་བོ་དེ་ཚྭ་སྤྲད་ཀྱི་ཡོད་རེད་ཟེར། སྐབས་དེ་དུས་ཚྭ་དཀོན་པོ་ཞེ་པོ་ཡིན་ཟེར་བ། ཚྭ་ལེན་མ་ཤེས་པ་བྱས། ཁོ་བྲོ་བ་ཆེན་པོ་ཞེ་པོ་ཡོད་པ་ཡིན་ཙང་ཁ་ལག་གི་བྲོ་བ་དེ་ལ་མི་སུ་ཡིན་ན་དགའ་བོ་བྱེད་ཀྱི་ཡོད་རེད་བ། ལྷག་པར་དུ་མི་ཆ་རྐྱེན་དང་མཐུན་རྐྱེན་ཡོད་མཁན་དེ་ཚོ། བྲོ་བ་སྟོན་ཡ་དེ་ལ་དགའ་བོ་ཡོད་པ་ཡིན་ཙང་། ཚྭ་རྔན་པ་སྤྲད་ཡ་དེ་ད་ཁོ་རྔན་པ་ཆེ་ཤོས་དམག་གི་ནང་ལོགས་ནས། ང་ཚོ་བོད་ལ་དཔའ་བོའི་རྐྱེན་ལ་སྟག་ལྷག་ཟེར་གྱི་སྤྲད་ཡོད་རེད་བ། ཁ་སང་ཞུས་ཡིན་པ་སྟག་སྟོད་སྟག་སྨད་དང་དེ་ནས་དེ་ལས་ལྷག་པ་ཞེ་པོ་དེ་ནས་བྱུང་བ་ཡིན་ན་ཨ་ནི་སེང་གེ་གི་པགས་པ་གི་ཕྱུ་པ་སྤྲད་ཡོད་རེད། བྱས་ཙང་ཡོ་རོབ་དུ་བ་ཡིན་ན་ག་བ་ཡིན་ན་གཅིག་ལ་དམག་མི་བྱས་རྗེས་ཆེ་ཤོས་དེ་ལ་དཔའ་བོའི་རྐྱེན་ལ་ཨ་ནི་ཚྭ་སྤྲད་ཡོད་རེད། དེ་ལ་བརྟེན་ནས་ཚྭ་དེ་ལ་སོལ་ཊི་ཟེར་ལབ་ཀྱི་ཡོད་ཡིན་ཙང་ཨ་ནི་ཚྭ་འཐུང་མཁན་གྱི་མི་དེ་ཟེར་ཡ་གཅིག་གི་དོན་འདྲ་བོ་གཅིག་ལ་ཨ་ནི་སོལ་ཊི་དེ་སོལ་རྒྱུར་ཆགས་ནས། དེ་འདྲ་རེད་ཟེར་གྱི་ངས་གཅིག་གོ་དེ་ཞིག་དེ་ད་སེམས་མ་ལང་ལོང་འདྲ་བོ་གཅིག་འོ་དེ་ཨི་ཁོ་ཤེས་སྟངས་འདྲ་བོ་གཅིག་རེད། དེ་ནས་ང་ཚོ་དམག་དེ་བཤད་ཡོང་དུས་ད་སྐད་གྲགས་ཆེ་ཤོས་དེ་གེ་སར་དམག་གི་རྒྱལ་པོ་ཟེར་དེ་རེད། བོད་ཀྱི་ཆོ་ག་གཡང་སྐྱབས་དེ་ཚོའི་ནང་ལོགས་ལ་གེ་སར་དམག་གི་རྒྱལ་པོ་ཡང་དེ་རིང་འདིར་གཡང་ལ་བྱོན་ཟེར་ནས་དེ་ལབ་བསྡད་ཀྱི་ཡོད་རེད། ཨ་ནི་ཁྲོམ་གེ་སར་ཡང་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་ཁྲོམ་དང་གེ་སར་ཟེར་ནས་ལོགས་ཀ་ཤེས་མཁན་ཡོད་རེད། དེ་བལྟས་ཚེ་ནོར་བསྡད་ཡིན་རྒྱུ་རེད་བསམ་གྱི་འདུག་ཁྲོམ་གེ་སར་དང་དམག་གེ་སར་ཟེར་ཡ་དེ་རེད། ད་དམག་གི་ནང་ལོགས་ནས་ཚད་བཟུང་ས་འདྲ་བ་དེ་གནའ་སྔ་མོ་ཡིན་ན་དེ་ཡིན་ས་རེད། ད་ཁྲོམ་གེ་སར་དང་དམག་གེ་སར་དེ་སུ་རེད་ཟེར་དུས་བཤད་སྟངས་སྣ་ཚོགས་ཅིག་རེད། ན་ནིང་ངའི་ངོ་དེབ་ནང་ལ་ཁྲོམ་གེ་སར་དེ་དང་དམག་གེ་སར་སུ་ཡིན་ངས་ཤེས་ཀྱི་ཡོད་ཟེར་ནས་ཅིག་བྲིས་ཡིན། དེ་སུ་རེད་ཟེར་ན་འདྲི་མཁན་རྐང་གཅིག་མི་འདུག་དེ་ད་ལྟ་དེ་འདྲའི་འདྲ་བོ་ཅིག་ཕར་བརྗེད་ནས་ངས་དམིགས་བསལ་བཤད་ས་གི་རེད་མ་སོང་། མི་ཟེར་ཁྱིམ་ཚང་ཞིག་ཡོད་རེད་བ། ངས་ཚོད་ལྟ་བྱེད་ཀྱི་ཡོད་རེད། མི་ཟེར་དེ་གཅིག་ཤེས་ཀྱི་ཡོད་ཟེར་ལབ་པ་ཡིན་ན་དེ་ག་རེ་ཟེར་དྲི་མཁན་དཀོན་པོ་ཞིག་ཡོད། ག་རེ་ཟེར་ཁོས་དེ་ག་རེ་ཟེར་དྲིས་པ་ཡིན་ན་ཁོ་རང་ཤེས་ཀྱི་མེད་པ་འདྲ་བོ་ཅིག་གོ་འགྲོ་ཡག་གི་ཉེན་ཁ་ཡོད་རེད་བ། འོ་དེ་གི་སྤམ་འདོད་ཀྱི་དེ་དྲི་མཁན་དེ་དཀོན་པོ་ཞིག་ཡོད་རེད། ངས་མི་ཟེར་དེ་གི་སེམས་ཁམས་རྒྱུས་ལེན་ནས་དེ་འདྲ་མཚམས་མཚམས་དྲི་གི་ཡོད། དམག་གེ་སར་དང་ཁྲོམ་གེ་སར་ངས་སུ་ཡིན་ཤེས་ཟེར་ཐག་ཆོད་གི་ཡོད་མ་རེད། དེ་ང་རང་བསམ་ཚུལ་ཅིག་ཡོད་རེད། ཁ་ཤས་ཀྱིས་དམག་གེ་སར་ཟེར་བོད་པ་གི་ལབ་བསྡད་ཡ་དེ་ཇིང་གིས་ཁཱན་རེད་ཟེར་གི་ཡོད་རེད། དེ་ཡོང་ཡ་ཡོད་མ། ཇིང་གིས་ཁཱན་ཟེར་ཡ་སྐད་ཆ་ཁོ་རང་མེད་དུས། དེ་སྔོན་ནས་བོད་ཀྱི་ལོ་རྒྱུས་ནང་ལོགས་ལ་དམག་གེ་སར་ཟེར་ཡ་དེ་ཡོད་བསྡད་པ་ཅིག་རེད། ད་ཁ་ཤས་ཀྱིས་གླིང་གེ་སར་རེད་ཟེར་གི་ཡོད་རེད། དེ་ཡང་ཡོང་ཡ་ཡོད་མ་རེད། གླིང་གེ་སར་མེད་པའི་སྔོན་ནས་བོད་ཀྱི་རྒྱལ་རབས་ནང་ལོགས་ལ་དམག་གེ་སར་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་ཨ་ལེག་ཛན་ཌར་རེད་ཟེར་གི་ཡོད་རེད། གྷི་རིག་གི། དེ་ལ་གེ་སར་ཟེར་ཡ་གི་ཐ་སྙད་དེ་དང་འབྲེལ་བ་ཞིག་རང་ཆགས་ཀྱི་མི་འདུག་དེ་བོད་ཀྱི་ཕྱོགས་ནས་ཞེ་པོ་ཅིག་གིས་བོད་ལ་གནོད་པ་སྐྱེལ་ཡ་དེ་འདྲའི་སྐད་ཆ་ཕལ་ཆེར་ཡོད་མ་རེད། ང་ཚོ་བོད་ཀྱི་ལོ་རྒྱུས་ནང་ཞང་གེ་སར་གྱིས་བོད་ལ་བཙན་འཛུལ་བྱས་ནས་ད་ཞེ་པོ་སྡུག་པོ་བཏང་ས་བཤད་བསྡད་ཀྱི་ཡོད་རེད་བ། ཁ་ཤས་ཀྱིས་རོམ་གྱི་སི་ཟེར་རེད་ཟེར་གི་ཡོད་རེད། སི་ཟེར་དང་གེ་སར་གཉིས་ནི་ཏོག་ཙམ་འདྲ་འདྲ་པོ་ཡོད་རེད་དེ། ཞིབ་ཏུ་བསམ་བློ་བཏང་ཡིན་ན་ཁྱད་པར་ཞེ་དྲག་ཡོད་རེད། དེ་ཡང་ཡིན་དོན་གང་ཡང་ཡོད་མ་རེད། སི་ཟེར་གྱིས་བོད་ཀྱི་བྱང་ཕྱོགས་དང་ནུབ་ཕྱོགས་ནས་ཅིག་བྱེད་ཡག་གི་དེ་འདྲའི་ཞེ་དྲག་མི་འདུག་བ། ད་ངས་ག་རེ་ཟེར་ཡོང་དུས། ད་ངས་ཞིབ་འཇུག་ལ་ཏོག་ཙམ་བྱས་པའི་གི་ནང་ལོགས་ནས་དེ་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་དམག་གེ་སར་དང་ཁྲོམ་གེ་སར་ཟེར་དེ་དེ་རྒྱལ་པོ་ཀ་ནི་ཤི་ཀ་ཟེར་དེ་རེད་ཤག་ཟེར། ཀ་ནི་ཤི་ཀ་ཟེར་དེ་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཞེ་པོ་ཡོང་གི་ཡོད་རེད་བ། རྒྱ་གར་གྱི་ལོ་རྒྱུས་ནང་ཡོང་གི་ཡོད་རེད། མཚམས་མཚམས་ལ་དེ་རྒྱ་གར་གྱི་རྒྱལ་པོ་བརྩི་གི་ཡོད་རེད། མཚམས་མཚམས་ཁ་ཆེ་རྒྱལ་པོ་བརྩི་གི་ཡོད་རེད། ཁ་ཆེ་རྒྱལ་པོ་ཟེར་དུས་ད་ལྟ་ཁ་ཆེ་ཆོས་ལུགས་དེ་མ་རེད། ད་སྐབས་དེ་དུས་ཁ་ཆེ་ཆོས་ལུགས་དར་ཡོད་མ་རེད་བ། ལུང་པ་ལ་ལྟོས་པའི་ཁ་ཆེ་རྒྱལ་པོ་གཅིག་ ཁོ་རང་གི་རྒྱལ་ས་ལྟེ་བ་འདྲ་བོ་དེ་ཨབ་གྷ་ནི་སི་ཐན་དང་དེ་ཡ་ད་ཏ་ཇི་སི་ཐན་དང་ཨུ་ཛི་བེ་ཀི་སི་ཐན་དང་ཨུ་ཛི་མེ་ནི་སི་ཐན་ཀ་ར་སི་ཐན་མང་པོ་ཞིག་ཡོད་ར། དེ་བརྒྱུད་ནས་བྱེད་དུས་བོད་ཀྱི་བྱང་ཕྱོགས་ནས་ཚུར་ཁྱབ་ཡོང་གི་ཡོད་རེད། ཤིན་ཅང་ནས་ཀྱི་ཕ་གི་ཏུན་ཧོང་གི་ཕྱོགས་དུ་བ་ཁོ་དབང་རྒྱུག་ཡོད་རེད། ཁོ་གི་རྒྱལ་རབས་དེ་ལ་མིང་ག་རེ་ཟེར་གི་ཟེར་ན། ཁུ་ཤིང་རྒྱལ་རབས་ཟེར་གི། ཁུ་ཤིང་། ཁུ་ཤིང་ཟེར་ཡ་དེ་ཚིག་གཉིས་དེ་དང་པོ་དེ་མིང་དེ་ཁ་རེད། གཉིས་པ་དེ་ཤ་རེད། དེ་དང་གལ་སྲིད་འབྲེལ་བ་ཞེ་པོ་ཡོད་རེད། ཁ་དང་ག་གཉིས་ཀྱི་སྒྲ་དེ་ཞེ་པོ་ཉེ་བོ་རེད་བ། མཐའ་མ་དེ་ཤ་དང་ས་གཉིས་དེ་རེད། གེ་སར་ཟེར་ན་མིང་ཡིག་དང་པོ་ས་རེད། ཁུ་ཤིང་ཟེར་ན་མིང་ཡིག་དང་པོ་ཤ་རེད། ཤ་དང་ས་གཉིས་དེ་སྒྲ་འདྲ་པོ་ཞེ་པོ་ཁ་ཤས་ཀྱིས་གཅིག་པ་ལབ་བསྡད་ཀྱི་ཡོད་རེད། ང་ཚོ་ཤྲི་ལང་ཀ། སི་རི་ལང་ཀ། སིམ་ལ། ཤིམ་ལ། ས་དང་ཤ་གཉིས་ནི་ཁོ་ཆ་ལ་བཞག་ཡ་དེ་རྒྱུ་མཚན་ཡོད་རེད། སྤྱིར་བཏང་ང་ཚོ་བོད་ཀྱི་ཀ་མད་དེ་ཚོ་ཆ་ལ་བཞག་བཞག་མཁན་དེ་ཚོ་ལ་རྒྱུ་མཚན་དམིགས་བསལ་མང་པོ་ཡོད་རེད་བ། བྱས་ཙང་ཁུ་ཤིང་ཟེར་ཡ་དེ་གེ་སར་ཟེར་ལབ་ནས། དེ་ནས་དེ་གི་རྒྱལ་པོ་ཀ་ནི་ཤི་ཀ་དེ་ཚོ་ད་ཞེ་པོ་བོད་བྱང་ཕྱོགས་ནས་ཚུར་ཡོང་གི་ཡོད་པ་ཡིན་ཙང་། ད་དེ་ལ་གེ་སར་དམག་གི་རྒྱལ་པོ་ཟེར་ལབ་དེ་ཤག་ཟེར་ད་ངས་དེ་ལབ་གི་ཡོད་རེད། རྒྱུ་མཚན་གཞན་པ་ཅིག་དམག་གི་རྒྱལ་པོ་ཟེར་ད་སྐད་གྲགས་ཡག་ཟེར་ཁོ་དམག་གི་ནང་ནས་ཚད་བཟུང་ས་ཅིག་སྐད་ཆ་བཤད་ཡོང་གི་ཡོད་རེད་བ། དེ་ཡིན་དུས་དམག་གི་ནང་ལོགས་ནས་ཚད་བཟུང་ས་དེ་རྒྱ་གར་དང་འདི་འདྲའི་ལོ་རྒྱུས་ནང་བལྟས་ཡ་ཡིན་ན་ཀ་ནི་ཤི་ཀ་དེ་རེད། དམག་གི་མཁས་པ་དེ་ཨ་ཤོ་ཀ་ཆོས་རྒྱལ་མྱ་ངན་མེད་ཁོ་ཚོ་ལ་དམག་གི་ཚད་བཟུང་ས་བརྩི་གི་ཡོད་མ་རེད། ད་དམག་གི་ནང་ལོགས་ནས་ཚད་བཟུང་ས་དཔེ་ལེན་ས་འདྲ་བོ་དེ་རྒྱལ་པོ་ཀ་ནི་ཤི་ཀ་བརྩི་གི་ཡོད་རེད་བ། ཁུ་ཤིང་རྒྱལ་རབས་དེ་ཚོ་དེ། ང་ཚོ་བོད་ཀྱི་གསོ་རིག་འབུམ་བཞི་དེ་ཚོ་ནང་ལོགས་ལ་ཡོད་རེད་བ། ཀ་ནི་ཀ་ནི་དམག་གི་རྒྱལ། སློབ་དཔོན་དཔའ་བོ་སྨན་གྱི་རྒྱལ། མཛེས་མ་འོད་ལྡན་ནོར་གྱི་བདག་ཡིན་ནི་ཅེས་ཟེར་གྱི། ཀ་ནི་ཤི་ཀ་ཟེར་ད་འཛམ་བུ་གླིང་གི་ནང་ལོགས་ད་དམག་གི་ཐོག་ལ་ད་ཁོ་རང་རེད། སྨན་གྱི་ཐོག་ལ་ད་རྟ་དབྱངས་རེད། གསོ་དཔྱད་ཡན་ལག་བརྒྱད་པ་འཛིན་མཁན་དེ་ཚོ། མཛེས་མ་དེ་ཚོ་གི་བདག་པོ་དེ་ཅི་བྱེད་ཆོས་རེད། ནོར་གྱི་བདག་པོ་དེ་གཉིས་གཉིས་གཉིས་རེད་ཟེར། ཁོ་དཔེ་བཟུང་ས་འདྲ་ཡ་གོང་འཕེལ་འདྲ་བོ་རེ་རེ་ཡོད་རེད་བ། ད་དེ་ཡི་ཚད་བཟུང་ས་དེ་ཁུ་ཤིང་རྒྱལ་རབས་དེ་ཚོ་དེ་བྱེད་ཀྱི་ཡོད་རེད། ད་དེ་ཚོ་དེ་བོད་ཀྱི་བྱང་ཕྱོགས་ནས་ཡར་ཁྱབ་ཡོང་གི་ཡོད་རེད། ཤིན་ཅང་གི་བར་དུ། ད་ཤིན་ཅང་ནས་མར་ཅིག་བྱས་ཡོང་མཁན་དེ་ལ་ང་ཚོ་བོད་པའི་བྱང་ཕྱོགས་ཟེར་ལབ་བསྡད་ཀྱི་ཡོད་རེད་བ། དེ་མ་གཏོགས་ཀྱི་ང་ཚོ་བོད་ཀྱི་བྱང་ཕྱོགས་ཀྱི་ཏུན་ཧོང་ནས་ཡར་བརྩིས་པའི་གི་ཤིན་ཅང་ནས་བྱས་ནས་ད་ལྟ་ཨུ་ཛི་བེ་ཀི་སི་ཐན། ཏ་ཇི་ཀི་སི་ཐན་ནས་ག་རེ་སི་ཐན་མང་པོ་ཞེ་པོ་ཡོད་རེད། དེ་ནས་བྱས་ནས་ཚུར་གཡོན་སྐོར་བརྒྱབ་ནས་ཨབ་གྷན་སི་ཐན་ནས་པ་ཀི་སི་ཐན་གྱི་བར་གྱི་རྒྱལ་རབས་དེ་ཚོ་ལ་མིང་རེ་རེ་བཞིན་ཞིབ་འཇུག་བྱས། རྒྱལ་པོ་རེ་རེ་བཞིན་གྱི་མིང་ཞིབ་འཇུག་བྱས་ཡོང་དུས་གེ་སར་དང་སྒྲ་འདྲ་བ་དང་ཉེ་བ། ད་ཁུ་ཤིང་རྒྱལ་རབས་ལས་ལྷག་ཙམ་ཅི་ཡང་མི་འདུག་ཁུ་ཤིང་ཟེར་བ་དེ་ད་གེ་སར་དང་སྒྲ་ཉེ་ཤོས་རེད། ད་ང་ཚོས་ཁུ་ཤིང་ལབ་ན་ཁ་ཤས་ཀྱིས་ད་གེ་སར་རང་ལབ་ཀྱི་ཡོད་ཀྱི་རེད། ཤ་ལ་ས་ལབ་མཁན་ཡིན་ན་ད་ཁུ་སིར་འདྲ། དཔེར་ན་ད་ལྟ་དབྱིན་ཇིའི་སྐད་ལ་ཊར་ཀི་ཟེར་གྱི་ཡོད་རེད་བ། ཊར་ཀི་ཟེར་དེ་ང་ཚོ་བོད་པ་གི་སྒྲ་བྲིས་ཡོང་དུས་གྲུ་གུ་ཟེར་བྲིས་འདུག་བ། དེ་ཞེ་དྲག་ཡག་པོ་བྲིས་ཡོད་རེད། དེ་སྒྲ་བྲིས་ཡ། རྒྱ་གར་གྱི་ཁོ་རང་ཚོ་ཁྲ་ནས་ཀློག་གི་ཡོད་པ་ཡིན་ཙང་ཏུ་རུ་ཁ་ཟེར། TR དེ་ཀྲར་ཟེར་ལབ་ཡ་མེད་ཡིན་ཙང་ཁོ་ཚོ་ཏུ་རུ་ཟེར་བྲིས་ཡོད་རེད། ཏུ་རུ་ཁ་ཟེར། ང་ཚོ་བོད་པ་གི་དེ་གཉིས་འདི་རྒྱ་གར་དཔེ་ལྟར་བྲིས་དུས་ཏུ་རུ་ཁ་ཟེར་བྲིས། བོད་པ་རང་གི་ཁོ་རང་ཚོ་ཊར་ཀི་རང་གི་མི་གི་སྒྲ་བྲིས་ཡོང་དུས་ནི་གྲུ་གུ་ཟེར་བྲིས། དེ་གཉིས་འདི་དབྱིན་ཇི་ནང་ཕར་བསྒྱུར་དགོས་ན་གཉིས་ཀ་གི་ཊར་ཀི་རེད། ཏུ་རུ་ཁ་དེ་ཡང་དབྱིན་ཇི་ནང་ཊར་ཀི་ཟེར་བྲིས་དགོས་རེད། གྲུ་གུ་ཟེར་ཡ་དེ་ཊར་ཀི་ཟེར་བྲིས་དགོས་རེད་བ། བྱས་ཙང་དེ་འདྲའི་གི་བསམ་བློ་བཏང་ཡོང་དུས་ང་ཚོ་གི་གེ་སར་ཟེར་དེ་ཁུ་ཤིང་གི་རྒྱལ་རབས་དེ། ཁུ་ཤིང་ལ་གེ་སར་ཟེར་ལབ། ཁོ་བོད་པ་གི་སྒྲ་འདྲ་བོ་བྲིས་ཡོང་གི་རེད་བ། ཊར་ཀི་ལ་གྲུ་གུ་ཟེར་ལབ་པ་ནང་བཞིན། གྲུ་གུ་ཟེར་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་བ། དེ་འདྲ་བོ་ཅིག་ལབ་ཡོང་གི་རེད། ཕ་ག་དེ་གི་ད་གྲུ་གུ་རང་ལབ་ཀྱི་ཡོད་མ་རེད། ཊར་ཀི་འདྲ་བོ་ག་འདྲའི་ལབ་ཀྱི་ཡོད་ན། ད་འདི་བོད་པ་གི་སྒྲ་བྲིས་ཡོང་དུས་ནི་ཤུགས་མ་ཐོབ་གི་གྲུ་གུ་ཟེར། དཔེར་ན་སོག་པོ་གི་རྒྱལ་རྒྱུད་དེ་ཚོ་ལ་ར་ཅི་ཕ་དང་ནི་རིན་ཆེན་པར་ཟེར་དེ་ཚོ་དེ་ང་ཚོ་བོད་སྐད་འདྲ་བོ་བཟོས་ཀྱི་འདུག་བ། ཡིན་དུ་ཁོ་རང་ཚོ་གི་སྒྲ་ཡིན་དུས་དེ་ག་རང་རེད་མི་འདུག་འོ་དེ་འདྲ་བོ་ད་ཤུགས་མ་ཐོབ་གི་ང་ཚོ་གོམས་པའི་དབང་གིས་བོད་པ་རང་ཐ་སྙད་ཀ་ཤུགས་ཡོང་ངེས་ཀྱི་རེད། དེ་གིས་ནི་ཁུ་ཤིང་ཟེར་དེ་གེ་སར་ཆགས། ད་དེ་དམག་ཤུགས་ཆེན་པོ་ཤུགས་ཡིན་ཙང་ནི་གེ་སར་དམག་གི་རྒྱལ་པོ་ཟེར། འོ་དེ་རེད་ཟེར་ངས་དེ་ཤེས་གི་ཡོད་རེད། སྤྱིར་བཏང་ཞིབ་འཇུག་བྱེད་ཡ་ཐག་ཆོད་གི་ཡོད་མ་རེད་དེ། དེ་ལས་ལྷག་པའི་གེ་སར་དམག་གི་རྒྱལ་པོ་ཟེར་གྱི་དེ་རག་ཡ་ཡོད་མ་རེད། ང་ཚོ་བོད་ཀྱི་བྱང་ཕྱོགས་ནས་རྒྱལ་རབས་རེ་རེ་བཞིན། རྒྱལ་ཁམས་རེ་རེ་བཞིན། རྒྱལ་པོ་མི་ཐོག་རེ་རེ་བཞིན་གྱི་མིང་ནས་མར་ཞིབ་འཇུག་བྱེད་དང་། བྱས་ཙང་ད་ང་ཚོ་བོད་པ་གི་དམག་གི་ཚིག་བཟུང་ས་འདྲ་བོ་དེ་དེ་བཙུགས་ཡོད་རེད། གེ་སར་དམག་གི་རྒྱལ་པོ་ཟེར། ད་དམག་དང་འབྲེལ་བ་ཡོད་མཁན་གྱི་ཡང་དགྲ་བླ་ཟེར་གྱི་བཤད་ཀྱི་ཡོད་རེད། དམག་རྒྱབ་དུས་དགྲ་བླ་གསོལ་གི་རེད་ཟེར། དེ་ཐ་སྙད་དེ་ལ་སྐྱོན་ཆ་ཏོག་ཙམ་ཡོད་རེད། མ་དག་རྒྱུན་འབྱམས་དུ་ཕྱིན་ནས་དག་པ་ཆགས་པ་རེད་ཟེར་གྱི་ཡོད་རེད། དེ་རེད། དགྲ་བླ་ཟེར་དུས་ཚིག་ཁོ་རང་དངོས་གནས་ཀྱི་དེ་བྱེད་དགོས་ན་དགྲ་གི་ལྷ་ཅིག་གོ་དགོས་ཡོད་རེད་བ། དགྲ་ཟེར་དུས་སོ་སོའི་གི་ཁ་གཏད་དེར་གོ་དགོས་ཡོད་རེད། དེ་གི་ལྷ་དེ་ལ་དགྲ་ལྷ་ཟེར་གྱི་གི་ཐ་སྙད་དེ་ཉེ་པོ་ཞེ་པོ་ཅིག་ཡོད་རེད། བར་དུ་འབྲེལ་སྒྲ་ཅིག་མ་གཏོགས་ག་གེ་འབྲི་དགོས་ཡོད་མ་རེད། ད་ད་ལྟ་ང་ཚོ་དགྲ་ལྷ་ཟེར་ཡོང་དུས་དགྲ་རྒྱལ་བའི་སྐབས་སུ་སོ་སོ་ལ་སྲུང་སྐྱོབ་བྱེད་མཁན་གྱི་ལྷ་དེ་ལ་དགྲ་ལྷ་ཟེར་གྱི་ཡོད་རེད་བ། དེ་ལྟར་དེ་དགྲ་ལྷ་ཟེར་དེ་གཉིས་ཀྱི་བར་རོགས་ལ་མང་པོ་ཞེ་པོ་ཅིག་འདུས་དགོས་རེད། དགྲ་རྒྱལ་བའི་སྐབས་སུ་སོ་སོ་ལ་མགོན་སྐྱོབ་དཔུང་གཉེན་མཛད་མཁན་གྱི་ལྷ་ཟེར་ཡོང་དུས་དེ་བར་རོགས་ལ་ཕལ་ཆེར་བརྗོད་པ་ལ་ཁ་ཤས་ཅིག་འདུས་དགོས་འདུག་བ། ད་དེ་འདྲ་འདུས་ཡ་དེ་ཞེ་དྲག་གི་ཐལ་དྲགས་ཀྱི་ཡོད་རེད། དེ་ཡིན་ན་ཡང་ཁོ་ད་མ་དག་རྒྱུན་འབྱམས་འདྲ་བོ་ཅིག་ཕྱིན་ཕྱིན་ཕྱིན་ནས་ད་ལྟ་དག་པ་ཆགས་ནས་དགྲ་ལྷ་ཟེར་ཡོང་དུས་སོ་སོའི་གི་ལྷ་མ་གཏོགས་ཀྱི་དགྲ་དེ་ཕམ་པར་བྱེད་མཁན་སོ་སོ་སྲུང་སྐྱོབ་བྱེད་མཁན་གྱི་ལྷ་ཅིག་ལ་གོ་ཡ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཚོ་གི་ཐོག་ནས་ཀྱང་ང་ཚོ་ཐ་སྙད་ཀྱི་འགྲོ་སྟངས་དེ་ཡང་བསམ་བློ་བཏང་ས་འདྲ་བ་ཅིག་ད་ལྟ་ཐ་སྙད་མཁས་པ་དངོས་གནས་ཁོ་མགོ་ཚོས་མཁན་དེ་ཚོས་མ་དག་རྒྱུན་འབྱམས་སུ་ཕྱིན་པ་ཡིན་ན་ཡང་ནམ་ཞིག་དག་པ་ཆགས་འགྲོ་གི་རེད་ཟེར་གྱི་ཡོད་རེད་བ། དེ་བརྡ་སྤྲོད་རིག་པ་གི་རྩ་བའི་འགྲོ་སྟངས་ཞེ་པོ་ཅིག་རེད་འདུག་འོ་དེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་དེ་ཅིག་ཞུ་ཡ་ཡིན། འོ་ད་བོད་བཙན་པོའི་དམག་གི་སྒྲུང་གི་མ་བཤད་སྔོན་ལ་མང་པོ་ཞེ་དྲག་ཆགས་སོང་། ད་ངས་མདོར་བསྡུས་ཅིག་ཞུ་ཡ་ཡིན། བོད་བཙན་པོའི་དམག་གི་སྒྲོམ་གཞི་ཟེར་ན་རེད། ད་དབྱེ་སྒོ་འདྲ་བོ་དེ་ལ་རིགས་ཁ་ཤས་རེད། རྒོད་ཀྱི་སྟོང་སྡེ་61་སུ་ཕྱེ་ཡ་དང་། དཔའ་སྡེ་གསུམ་དུ་ཕྱེ་ཡ་དང་། དེ་ནས་དབུས་གཙང་རུ་བཞི་སུམ་པ་ཞང་ཞུང་གི་སྡེ་ཚན་ལྔ་ལ་གཅིག་ཕྱེ་ཡ་དང་། དེ་ནས་སོ་ཁ་བརྒྱད་དང་ཁྲོམ་ཁ་བརྒྱད་ལ་སོགས་པ་ད་སྡེ་ཚན་དབྱེ་སྒོ་མ་འདྲ་བའི་ཐོག་ནས་དབྱེ་སྟངས་འདྲ་བོ་དེ་ཡང་སྣ་ཚོགས་ཅིག་རེད། དབུས་གཙང་རུ་བཞི་དང་སུམ་པ་དང་ཞང་ཞུང་གི་རུ་དེ་ཚོ་ག་འདྲ་ཡིན་པ་དང་རུ་རེ་རེ་ལ་དམག་མི་གྲངས་ག་ཚད་ཡོད་པ། དེ་ལས་དམག་དཔོན་རྒན་གཞོན་འདྲ་བོ་ག་ཚད་ཡོད་པ་དེ་ཚོ་དེ་ཁ་སང་བློན་པོའི་ཁྱིམ་རྒྱུད་བཤད་པའི་སྐབས་སུ་རོབ་ཙམ་ཞུས་ཟིན་པ་དེ་གི་ཐོག་ནས་ཧ་གོ་ཐུབ་ཡ་ཅིག་ཆགས་ཀྱི་ཡོད་རྒྱུ་རེད་བསམ་གྱི་འདུག་སྤྱིར་བཏང་གི་རུ་རེ་རེ་ལ་དམག་མི་འབུམ་བདུན་རེ་ཆ་སྙོམས་བརྩིས་ན་འགྲིག་གི་ཡོད་རེད། རུ་རེ་རེ་ལ་སྟོང་སྡེ་10་10་བརྩིས་ན་འགྲིག་གི་ཡོད་རེད། སྟོང་སྡེ་10་ཟེར་ཡ་འདི་གནའ་སྔ་མོའི་ཐ་སྙད་སོ་ཞྭ་གཅིག་བཞག་པ་ཅིག་རེད་མ་གཏོགས་སྟོང་སྡེ་གཅིག་ལ་དམག་མི་ཁྲི་བདུན་བརྒྱད་དེ་འདྲ་ཡོང་དགོས་ཀྱི་ཡོད་རེད། དེ་མིན་ཡ་ཡིན་ན་སྟོང་སྡེ་10་གི་འབུམ་བདུན་ལང་མ་རེད། འབུམ་བདུན་ཡོད་རེད་ཟེར་བཤད་བསྡད་ཡ་དེ་བོད་ཀྱི་ལོ་རྒྱུས་རྙིང་པ་ལྡེའུ་ཆོས་འབྱུང་དང་བཀའ་ཐང་སྡེ་ལྔ་དང་མང་པོ་ཅིག་ནང་གསལ་བསྡད་ཀྱི་ཡོད་རེད། ཁ་ཤས་ཅིག་གི་ནང་ལོགས་ལ་དུ་གཏའ་མ་བྱེ་བ་15་ཟེར་བའི་བཟོ་འདྲ་ཞེ་དྲག་གི་མང་དྲགས་ནས་བཀླག་མཁན་ཁོ་རང་ཡོད་མ་རེད། རུ་གཅིག་ལ་འབུམ་བདུན་ཟེར་ཡ་དེ་ཕལ་ཆེར་ཏག་ཏག་འདྲ་བོ་བསྡད་ཀྱི་ཡོད་རེད། ལོ་18་ཡན་ཆད་60་མན་ཆད་དམག་ལ་འགྲོ་རུང་བ་ཚང་མ་དེ་བརྩི་ཡོང་དུས་དེ་ག་ཚོད་ཏག་ཏག་འདྲ་བོ་བྱེད་ཀྱི་ཡོད་རེད། དམག་གི་འབྱུང་ཁུངས་འདྲ་བོ་དེ་དབུས་གཙང་རུ་བཞི་སུམ་པ་ཞང་ཞུང་གི་རུ་དེ་ཚོ་དེ་རུ་ཆེན་ལྔ་དེ་རེད། དེ་ནས་དཔའ་སྡེ་གསུམ་ཟེར་ཡ་དེ་སྟོད་སྨད་ལ་ཕྱེ་ནས་དཔའ་སྡེ་གསུམ་གྱི་ནང་ལོགས་ལ་ དབུས་གཙང་རུ་བཞི་གི་ཁ་ཤས་ཁ་ཤས་ཚུད་ཡོད་རྒྱུ་རེད། ཆ་ཤས། ད་དེ་ནང་ལོགས་ལ་མ་ཚུད་པའི་མི་སྡེ་དེ་ཚོ་དེ་སྟོད་སྨད་བར་གསུམ་ཡོང་མཁན་དེ་གཙོ་བོ་བྱས་ནས་སྤ་སྡེ་གསུམ་ཟེར་བཤད་ཡོད་ས་རེད། ཁྲོམ་ཁ་བརྒྱད་དང་སོ་ཁ་བརྒྱད་ཟེར་ནས་མཐའ་མཚམས་སྲུང་མཁན་གྱི་དམག་དཔུང་དེ་ཚོ་ལ་དམིགས་བསལ་གྱི་ས་ཁོངས་གང་ཡང་ཡོད་མ་རེད། ཚང་མ་ནས་རོགས་ཡོང་གི་ཡོད་རེད། དཔེ་འདྲ་ཆ་མཚོན་པ་ཡིན་ན། གྲུ་གུ་དང་བོད་ཀྱི་ས་མཚམས་ལ་དམག་མི་འབུམ་གཉིས་བཏང་དགོས་ཡོད་པ་ཡིན་ན། དབུས་ཀྱི་འདུལ་འཛིན་ལྷན་ཚོགས་དང་སྲིད་བློན་དང་བཙན་པོ་སུས་བཀའ་བཏང་ཡོད་པ་ཡིན་ན་འདྲ། ཨ་ནི་གཡས་རུ་ནས་ཁྲི་གཉིས། གཡོན་རུ་ནས་ཁྲི་གཉིས། དབུས་རུ་ནས་ཁྲི་གཉིས་ཟེར་བའི་བཟོ་འདྲ་བོ་བཏང་ཡོད་ཟེར་ཡོང་དུས། ད་དེ་ནས་ཁོ་རོགས་ནས་བཏང་ནས་མཐའ་མཚམས་ཀ་དེ་ཚོ་དེ་ག་ས་ག་ནས་རོགས་ནས་བཏང་ཡོང་དགོས་ཧྲ་སྒྲུག་བྱས་ནས། དེ་གི་དམག་དཔོན་དེ་ཡང་དབུས་རུ་དང་གཡས་རུ་གི་མི་དམག་དཔོན་དེ་ཚོ་མ་ཡིན་པ་དམིགས་བསལ་གྱི་དབུས་ཀྱི་འདུལ་འཛིན་ལྷན་ཚོགས་ཀྱི་བསྐོ་བཞག་བྱས་ནས་བཏང་ཡོང་གི་ཡོད་རེད། དེ་བཀའ་ལ་ཉན་ནས་ཁོ་ཚོ་འགྲོ་དགོས་ཀྱི་ཡོད་རེད་བ། དེ་འདྲ་ཅིག་རེད། དེ་ནས་དམག་གི་ག་རེ་ཟེར་དགོས་རེད། ད་ང་ཚོ་མཚོན་ཆ་འདྲ་བོ་དང་དེ་ཚོ་སྐོར་ནས་བལྟས་ཚུལ་ཞུ་བ་ཡིན་ན། འཛམ་བུ་གླིང་ཟེར་ན་མི་འདུག་རྒྱ་དཀར་ནག་འདི་ཚོ་ཡིན་ན་དཔུང་ཚོགས་ཡན་ལག་བཞི་ཟེར་ཅིག་བཤད་བསྡད་ཀྱི་རེད་བ། དཔུང་ཚོགས་ཡན་ལག་བཞི་གི་ནང་ལོགས་ལ་རྐང་དམག་དང་ཤིང་རྟ་གི་དམག་དང་གླང་པོ་ཆེ་གི་དམག་དང་རྟ་དམག་དང་ཟེར་དེ་འདྲ་བཤད་ཡོད་ལེ་རེད། ད་ང་ཚོ་བོད་ལ་ཤིང་རྟ་གི་དམག་དང་གླང་པོ་ཆེ་གི་དམག་དེ་ཡོད་མ་རེད་བ། དེ་ཡིན་དུས་དཔུང་ཚོགས་ཡན་ལག་བཞི་མེད་པ་ཡིན་ན་ཡང་ལོ་རྒྱུས་རྙིང་པ་ནང་ལོགས་ལ་དཔུང་ཚོགས་ཡན་ལག་ལྔ་ཟེར་ཅིག་བཤད་བསྡད་ཡོད་རེད། དཔུང་ཚོགས་ཡན་ལག་ལྔ་ཟེར་ཐ་སྙད་རང་ཡོད་མ་རེད། དེ་ལ་བོད་པ་ག་ལབ་རེད་ཟེར་ན་དམག་རྣམ་པ་ལྔ་ཟེར་གི་རེད། དམག་རྣམ་པ་ལྔ་ཟེར་ཡས་དེ་རྒྱ་གར་གྱི་བཤད་སྟངས་བྱས་པ་ཡིན་ན་དཔུང་ཚོགས་ཡན་ལག་ལྔ་ཟེར་གྱི་ན་ཕལ་ཆེར་འགྲིག་ཡོད་རེད། དམག་རྣམ་པ་ལྔ་དེ་ག་རེ་ཟེར་ཡོང་དུས་མི་ཞབས་རྟ་ཞབས་རྣམ་ལྔའི་ཞབས་དང་བཅས་ཟེར་ནས་དེ་ནས་མར་འགོ་བཙུགས་ནས་བཤད་ཀྱི་རེད་བ། མི་ཞབས་རྟ་ཞབས་ཟེར་ཡོང་དུས་དང་པོ་ཞབས་ཟེར་ཡས་དེ་ཧ་གོ་དགོས་རེད། ཞབས་ཟེར་ཡས་དེ་ཁྲབ་ཀྱི་རིགས་ཅིག་རེད། ཁྲབ་དང་ཞབས་གཉིས་དོན་གཅིག་མིང་གི་རྣམ་གྲངས་རང་ཆགས་ཀྱི་ཡོད་མ་རེད། ཁྲབ་ལ་འདྲ་མི་འདྲ་ཡོད་རེད་བ། ཞབས་ཟེར་ཡས་དེ་མགོ་ནས་རྐང་པའི་བར་དུ་ཚང་མ་མར་གཏུམ་ཐུབ་མཁན་གྱི་ཁྲབ་ཅིག་ཡོད་རེད་བ། དེ་འདྲ་ལ་ཞབས་ཟེར་གྱི་ཡོད་རེད། མི་ཞབས་རྟ་ཞབས་ཟེར་ཡོང་དུས་མི་དང་རྟ་གཉིས་ཀ་མར་ཁྲབ་ཀྱིས་གཡོགས་ནས་མིག་མ་གཏོགས་མཐོང་ཡ་མེད་མཁན་བཟོ་བཞག་ཡ་དེ་ལ་མི་ཞབས་རྟ་ཞབས་ཟེར། རྒྱ་ནག་གི་ལོ་རྒྱུས་ནང་དེ་འདྲ་འདུག་བ། བོད་ཀྱི་དམག་དཔུང་དེ་ཚོ་མི་རྟ་གཉིས་ཀ་ལྕགས་ཀྱི་ཁྲབ་ཀྱིས་གཏུམས་ནས་རྟ་དང་མི་གི་མིག་མ་གཏོགས་མཐོང་ཡ་ཡོད་མ་རེད་ཟེར་རྒྱ་གིས་བྲིས་འདུག་བ། འོ་དེ་ལ་མི་ཞབས་རྟ་ཞབས་ཟེར། དེ་འདྲའི་གི་སྡེ་ཚན་གཅིག་ཡོད་ས་རེད། ད་དམག་རྣམ་པ་ལྔ་ནང་ལོགས་ལ་མི་ཞབས་རྟ་ཞབས་གཅིག་གི་སྡེ་ཚན་གཅིག་ཟེར། མི་ཞབས་རྐང་རིང་ཟེར། མི་ཞབས་ཅན་རྟ་རྐང་རིང་ཟེར་གི་སྡེ་ཚན་གཅིག་ཡོད་རེད། དེ་ལབ་དུས་ག་ལབ་དགོས་རེད་ཟེར་ན། མི་ཞབས་ཅན་ཟེར་ཡོང་དུས་མི་གི་ཁོ་རང་ཁྲབ་རྨོག་གི་མིག་མ་གཏོགས་མ་མཐོང་ཡ། མགོ་ལག་པ་ཚང་མ་ཁྲབ་ཀྱིས་མར་གཏུམས་བསྡད་ཡ། ལྕགས་སྐུད་ལྷས་མ་གི་ཁྲབ་དེ་འདྲ་ཡོད་རེད་བ། ཡིན་ན་ཡང་རྟ་ལ་ཞབས་མེད་པ་ཡིན་ཙང་། རྟ་ལ་ཁྲབ་བསྐོན་མེད་པ་ཡིན་ཙང་ཁོ་རྐང་པ་རིང་པོ་ནས་མཐོང་གི་ཡོད་རེད་བ། རྟ་ལ་ཁྲབ་བསྐོན་བཞག་པ་ཡིན་ན་རྟ་དེ་རྐང་པ་ཐུང་ཐུང་འདྲ་བོ་ཆགས་འགྲོ་གི་ཡོད་རེད། ཁྲབ་ཀྱིས་མར་གཡོགས་ཀྱི་དེ། རྐང་པ་ལ་ཡང་ཁོ་གྲི་དང་མདུང་མི་ཡོང་ཡག་གི་མར་ཁྲབ་ཀྱིས་མར་བསྐོན་ཡོང་དུས། རྐང་པ་ཐུང་ཐུང་འདྲ་བོ་མོ་ཊ་བཟོ་ནས་ཆགས་ཡོད་རེད་བ། དེ་ཙང་མི་ཞབས་ཅན་རྟ་རྐང་རིང་ཟེར་ནས་དེ་གི་སྡེ་ཚན་གཅིག་བྱས། སྡེ་ཚན་གཉིས་རེད་སོང་། ད་སྡེ་ཚན་གཅིག་ག་ཡོད་རེད་ཟེར་ན། མི་ལ་ཁྲབ་རྨོག་མེད་པ། རྨོག་དང་མཚོན་ཆ་གཅིག་པོ་ལས་ཁྲབ་རྨོག་མེད་མཁན་གྱི་དམག་དཔུང་གཅིག་སྡེ་ཚན་གཅིག་འདུག་བ། སྤྱིར་བཏང་སྐབས་དེ་དུས་ཁྲབ་རྨོག་དཀོན་པོ་རེད་བ། ལྕགས་ཀྱི་རིགས་དཀོན་པོ་ཡིན་ཙང་དེ་འདྲ་བྱས་ཡོང་གི་ཡོད་ས་རེད། ཁ་ཤས་ཡང་ཁོ་དགོས་པའི་དབང་གིས་གདོང་མཆོང་བྱེད་ཡག་གི་ཛ་དྲག་ཆེ་ས་དང་གཡུལ་ས་ལྟེ་བ་ལ་འགྲོ་ཡག་ཆེད་དུ་མི་རྟ་ཚང་མ་ལ་ཁྲབ་བསྐོན་བཞག་མཁན་གྱི་རིགས་གཅིག་བྱས། མི་ལ་ཁྲབ་རྨོག་ཁྲབ་གཅིག་པོ་མ་ཡིན་པ་ཞབས་ཡོད་མཁན་དང་རྟ་ཞབས་མེད་ཀྱི་རིགས་གཅིག་ཨ་ནི་མི་ལ་མཚོན་ཆ་དང་ཕོབ་གཅིག་པོ་ལས་ཁྲབ་རྨོག་མེད་མཁན། ལག་པ་དང་ལག་པ་གི་ཕྱུ་པ་གོན་ནས་སྒྲིག་ཆས་དམག་གི་སྒྲིག་ཆས་གོན་བསྡད་མཁན་རིགས་གཅིག་ད་ཚན་པ་གསུམ་རེད་སོང་། དམག་རྣམ་པ་ལྔ་ནས་གསུམ་དེ་རེད། གཅིག་དེ། དེ་ བྱེད་མཁན་ཟེར་གི་ཡོད་རེད། དམག་གི་ད་སྒྲིག་ཆས་གུར་དང་གདན་དང་དམག་དཔོན་དེ་ཚོ་མདུན་གྱི་ཅོག་ཙེ་དང་ད་ག་རེ་ཡིན་ན་ཅིག་ཡོ་བྱད་འཁུར་མཁན་གྱི་སྡེ་ཚན་གཅིག་འདུག་ཨ། དེ་དམག་གི་སྡེ་ཚན་གཅིག་ཡིན་ཟེར། གཞན་པ་འདི་བཤས་ལུག་དེད་མཁན་ཟེར། བཤའ་ལུག་དེད་མཁན་ཟེར་ལབ་ཡོད་རེད་བ། དམག་རྒྱབ་དུས་དམག་རྒྱགས་དེ་གལ་ཆེ་ཤོས་རེད་བ། ད་ལྟ་ཨ་མི་རི་ཀ་དང་འདི་གའི་དམག་རྒྱབ་དུས་དང་པོ་ཁོ་རང་འགྲོ་སོང་དེ་ག་ཚོད་འགྲོ་གི་འདུག་ད་བརྩི་གི་འདུག་བ། བྱང་ཀོ་རི་ཡ་གི་དམག་རྒྱབ་ན་འགྲོ་སོང་གི་འདང་གི་མ་རེད་ཟེར་གི་འདུག་མ་གཏོགས་མཚོན་ཆ་དང་མདེའུ་འདང་གི་མ་རེད་ལབ་གི་ཡོད་མ་རེད། ཁོ་དམག་རྒྱབ་ཡ་ལ་དེ་རྒྱབ་ལོགས་ལ་འགྲོ་སོང་བཏང་ཡ་གི་དཔེ་ཡག་ཅིག་དགོས་རེད་བ། སྟོབས་འབྱོར་ཅིག་དེ་ཙང་དམག་རྒྱབ་ཡ་ལ་གལ་ཆེ་ཤོས་དེ་སྔོན་ནས་དམག་རྒྱགས་ཀྱི་གྲ་སྒྲིག་བྱེད་ཡ་དེ་འབྲུ་རིགས་དང་བཟའ་བཅའ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། མི་གྲོད་ཁོག་སྟོང་པ་ཡིན་ན་དམག་རྒྱབ་ཐུབ་མ་རེད་བ། ཤི་འགྲོ་བ་རེད་བ། མུ་གེ་ཤི་འགྲོ་རེད་བ། དེ་ཙང་སྐབས་དེ་དུས་བོད་པ་ལ་འབྲུ་རིགས་དང་ཞེ་པོ་ཁེ་གི་ཡ་མེད་ཡ་ཡིན་ཙང་དམག་རྒྱབ་ས་ལ་ལུག་དེད་འགྲོ་གི་ཡོད་ཟེར་བ། ལུག་བཤས་ནས་ཁྱེར་སོང་བ་ཡིན་ན་དུས་ཚོད་རིང་པོ་དང་དབྱར་ཁ་འདྲ་བ་ཡིན་ན་ཤ་རུལ་འགྲོ་གི་རེད་བ། བྱས་ཙང་ལུག་གསོན་པོ་དེད་འགྲོ་ནས་ག་དུས་ཁོང་དགོས་ཀྱི་ཡོད་ན་དེ་ལུག་དེ་གི་མར་བཤས་ནས་ཟ་གི་ཟ་གི་བྱས་ནས། ལུག་དེད་གི་དེད་གི་དམག་རྒྱབ་ས་དམག་མི་སྔོན་འགྲོ་དང་རྗེས་ལ་བཤའ་ལུག་དེད་མཁན་ཟེར་ལུག་དེད་མཁན་གྱི་དམག་མི་ཚོ་བ་ཅིག་ཡོད་ས་རེད། དེ་ཙང་དེ་ལྔ་དེ་ལ་དམག་རྣམ་པ་ལྔ་ཟེར། ང་ཚོ་བོད་པ་ལ་དཔུང་ཚོགས་ཡན་ལག་ལྔ་འདྲ་བ་ཅིག་གི་ཚུལ་དེ་འདྲ་ཡོད་རེད་བ། ད་དམག་གི་འཁོར་གསུམ་ཟེར་ཡ་དེ་ག་རེ་ཟེར་དུས་ད་མདའ་གྲི་མདུང་གསུམ་དེ་ཚང་མས་ཧ་གོ་གི་ཡོད་ཀྱི་རེད། བོད་བཙན་པོའི་སྐབས་ཀྱི་དམག་གི་གོ་ཆ་དྲུག་ཟེར། དམག་གི་གོ་ཆ་དྲུག་ག་རེ་ཟེར་ན་ཁྲབ་དང་ཕུབ་གཉིས། ཁྲབ་མ་རེད་ད། རྨོག་དང་ཕུབ་གཉིས། ཨ་ནི་ཁྲབ་དེ་ལ་སྟོད་ཁྲབ་དང་སྨད་ཁྲབ་གཉིས། བཞི་རེད་སོང་། རྐང་པ་དང་ལག་པ་ལག་ངར་སྲུང་བྱེད་ཀྱི་ཡང་སྐོར་ཁྲབ་ལ་ཕར་འབྱར་མ་བདེ་བའི་དམིགས་བསལ་གྱི་ལྕགས་ལེབ་ལེབ་དེ་འདྲ་དང་ཁེབས་དེ་འདྲ་འདུག་བ། དེ་ཚོ་དེ་གཉིས་དང་དྲུག་དེ་ལ་ཨ་ནི་གོ་ཆ་རྣམ་པ་དྲུག་ཟེར། རྨོག་དང་ཕུབ། སྟོད་ཁྲབ་སྨད་ཁྲབ་གཉིས། རྐང་པ་དང་ལག་ངར་སྲུང་བྱེད་ཀྱི་ཨ་ནི་ཁེབས་རེ་རེ་བྱས་ཏེ་དྲུག་རེད་སོ། དེ་ལ་གོ་ཆ་རྣམ་པ་དྲུག་ཟེར་གོ། བོད་བཙན་པོའི་སྐབས་ཀྱི་དམག་གི་མཚོན་ཆ་རྣམ་པ་བརྒྱད་ཟེར། མཚོན་ཆ་བརྒྱད་དེ་ག་རེ་ཟེར་ན་རལ་གྲི་མདའ་གཞུ་གཉིས། མདུང་དང་ཤང་ལང་གཉིས། ཞགས་པ་དང་འུར་རྡོ་གཉིས། སྒྱོགས་དང་སྐས་རིང་གཉིས། བརྒྱད་ཡིན། སྐས་རིང་ཟེར་དེ་དེ་རེད། ད་ལྟ་ལྕགས་རི་དེ་འདྲ་འཛེགས་ནས་གཏོར་དུས་འོ་ནི་མི་ནི་འཁོར་ལོ་འདྲ་ཅིག་ཁ་ལ་སྐས་འཛེག་སྒྲོམ་མཁན་ཟེར་གི་ག་ཟེར་གི་ལྕགས་རི་ཡར་འཛེག་ཡག་གི་ཆེད་དུ་སྐས་རིང་པོ་དེ་འདྲ་བཟོས་ནས་དྲུད་ཡོང་གི་འདུག་བ། དེ་འདྲ་བོ་ལ་ཟེར་གི་ཡོད་རེད། འདི་ང་ཚོ་བོད་བཙན་པོའི་དུས་རབས་སྔོན་ལ་འདྲེ་དང་བདུད་ག་རེ་དབང་བསྒྱུར་བའི་སྐབས་སུ་ཡིན་ན་གཅིག་ཡོད་རེད་ད། ལག་ཆ་སྒྱོགས་དང་རྐང་གཉིས་བྱུང་ཡིན་ན་གཅིག་ཟེར་ཆོག་སེན་མོའི་རྐང་གཉིས་བྱུང་ཟེར། སེན་མོའི་རྐང་ཟེར་དེ་རྐང་ཟེར་དག་ཆ་མ་རག་པ་ཡིན་ས་རེད། སྐས་ཡིན་ཟེར་བ། སྒྱོགས་དང་སྐས་གཉིས་དེ་གཅིག་པ་ཡོང་དགོས་འདུག་བ། མཁར་རྫོང་གཏོར་ཡག་གི་རྡོ་སྒྱོགས་བརྒྱབ། ཨ་ནི་དེ་སྒྲོམ་མཁན་འདྲ་བོ་དེ་ལྕགས་རི་ཡར་འཛེག་ས་གི་སྐས་འཛེག་འདྲ་བོ་ཅིག་ཡོད་རེད་བ། དེ་དྲུད་ཡོང་ངེས་དེ། དེ་ང་ཚོ་བོད་ཀྱི་གྲུ་གུ་ལ་དམག་བརྒྱབ་དུས་གྲུ་གུ་ལ་དེ་འདྲ་ཡོད་ས་རེད་བ། ཨ་ནི་ཧ་གོ་བ་རེད་ཟེར་དེ་འདྲ་ཡོད་རེད་ལོ་རྒྱུས་ནང་། དེ་ནི་དཔེ་དེ་ནི་བཟོས་ཡོད་ས་རེད། ད་བོད་ནང་ཁུལ་ལ་དམག་བརྒྱབ་དུས་དེ་འདྲ་ཞེ་པོ་ཞེ་པོ་དྲུད་ས་དེ་ཁག་པོ་ཡིན་གྱི་རེད་དེ། ད། ཕ་གི་གྲུ་གུ་དང་མ་གི་རྒྱ་ནག་དང་དེ་གི་དམག་རྒྱབ་དུས་མཁར་རྫོང་བཙན་པོ་ཡོད་ཡིན་ཙང་དེ་གི་འདྲ་མེད་ན་ཡོང་གི་ཡོད་ས་མ་རེད་བ། དེ་ལྟར་སྒྱོགས་དང་སྐས་གཉིས་དེ་རེད། སྐས་དེ་ཡང་མཚོན་ཆ་གཅིག་བརྩི་གི་འདུག་བ། ད་དེ་ནས་དམག་གི་རུ་དར་བརྒྱད་ཡོད་རེད། དམག་དར་འདྲ་བོ་གཅིག་དམག་དར་བརྒྱད་དེ། ད་མདོར་བསྡུས་པ་ཡིན་ན་རུ་དར་དམར་པོ་བཅད་ཁྲ། ཡི་གེ་དམར་པོ་ཡིན་པ་ལས་རས་དཀར་པོ་གི་བཅད་བརྒྱབ་ནས་མེ་ལྕེ་མེ་རི་བྲིས་ནས་ཡ། རས་དཀར་པོ་གི་མེ་ལྕེ་བྲིས་ཀྱི་དེ་འདྲ་བཅད་བརྒྱབ་ནས། དེ་ག་ནང་བཞིན་གྱི་ཡི་གེ་བཅད་ཁ་ཡིན་པ་ལས་ཡ་གོ་ང་ཁྲ་ཁྲ་ཡིན་པ་གོང་ཁྲ་བཅད་ཁ་གོང་ཁྲ་ཟེར། རུ་དར་དཔའ་དར་དམར་པོ་དང་ནག་པོ་གཉིས། ཨ་ནི་རུ་དར་སེང་གེ་དམར་པོ་དང་སེང་གེ་དཀར་པོ་རྣམ་ཆུང་གཉིས། རུ་དར་དར་ནག་སྙིང་དཀར་དང་དར་དཀར་སྙིང་ནག་ཟེར་གྱི་གཉིས་ཡོད་རེད་དེ། དར་གི་ཡོད་ས་མ་རེད། ཡིན་ཡང་དེ་ཡིན་ས་རེད། སྙིང་དཀར་སྙིང་ནག་ཟེར་ཡོང་དུས་དར་དཀར་དང་དར་ནག་ལ་འབྲེལ་བ་ཆགས་མི་འདུག་དེ་དོམ་རང་ཡིན་ས་རེད། དོམ། དོམ་དཀར་སྙིང་ནག་དང་དོམ་ནག་སྙིང་དཀར་ཟེར་གྱི་ཡོད་རེད་བ། དེ་ཚེ་སེང་གེ་དཀར་མོ་དང་དམར་མོ་གཉིས་བྱས། ཨ་ནི་དུང་དཀར་སྙིང་ནག་དང་དུང་ནག་སྙིང་དཀར་གཉིས་བྱས། ད་དེ་ཚོ་གི་རས་གཞི་དེ་ཡང་མ་འདྲ་མ་འདྲ་བ་ཡོད་རེད། ད་གཞི་ཁ་ཤས་དམར་པོ་ཡིན་པ་སེར་པོ་ཡིན་པ། ད་དེ་ཚོ་དེ་ང་ཚོ་ལོ་རྒྱུས་ནས་བལྟས་ཡ་ཡིན་ན་སྤྱིར་བཏང་མཐུན་གི་མི་འདུག་རུ་སྟོད་སྨད་དེ་ཚོ་གི་དམག་དར་དེ་ཚོ་བཤད་ཡོང་དུས་ལོ་རྒྱུས་དེ་ཚོ་ཏོག་ཙམ་ཏོག་ཙམ་མ་མཐུན་པ་ཡོང་གི་རེད་དེ། ད་ང་ཚོ་གི་དཔེ་འདྲ་བོ་ཅིག་ལ་ཕབ་ནས་ཕར་གཅིག་གྱུར་འདྲ་བོ་ཅིག་བཟོས་བཞག་པ་ཡིན་ན། ད་ལྟ་ངས་ལབ་ཡ་དེ་ལབ་ནས་བདེ་ཤོས་རེད། རུ་དར་ད་དམག་དར་ལབ་དགོས་རེད་བ། དམག་དར་ལ་བརྒྱད་ཡོད་རེད་ཟེར། ད་དབུས་གཙང་རུ་བཞི་དེ་བཤད་དགོས་རེད། ང་ཚོ་ཞང་ཞུང་དེ་སུམ་པ་དམག་དར་གི་ག་འདྲ་ཡོད་མེད་དེ་ང་ད་ལྟ་མཐོང་མ་སོང་། རག་གི་མི་འདུག་དབུས་གཙང་རུ་བཞི་ལ་སྟོད་སྨད་གཉིས་བཤད་ཡོང་དུས་བརྒྱད་ཡོད་རེད་བ། དེ་ལ་དམག་དར་མ་འདྲ་བ་བརྒྱད་ཡོད་རེད། བརྒྱད་ག་རེ་ཟེར་ན། དམག་དར་དམར་པོ་ལྕེ་ཁྲ་དང་ལྕེ་ཁ་གོང་ཁྲ་གཉིས། དམར་པོ་ལྕེ་ཁྲ་དང་ལྕེ་ཁ་གོང་ཁྲ་གཉིས། དཔའ་དར་དམར་པོ་དང་དཔའ་དར་ནག་པོ་གཉིས། སེང་གེ་དཀར་མོ་དང་སེང་གེ་དམར་མོ་དང་སེང་གེ་དཀར་མོ་གནམ་མཆོང་གཉིས། དུང་ནག་སྙིང་དཀར་དང་དུང་དཀར་སྙིང་ནག་གཉིས་ནི་བརྒྱད་ཡིན། དེ་རེད། ད་མདོར་བསྡུས་ཞུས་བྱས་ན་དེ་འདྲ་ཡག་ཡོད་ས་རེད། དཔེར་ན་ང་ཚོ་དབུས་གཙང་རུ་བཞི་སུམ་པ་ཞང་ཞུང་ལ་གཅིག་བགོས་དུས་1061་ཟེར་ཡ་དེ་ཡང་རུ་རེ་རེ་ལ་10་རེ་10་རེ་གཅིག་སུམ་པ་ལ་གཅིག་མཐུད་བཞག་མ་གཏོགས་རྩིས་བཞག་རེད་མ་གཏོགས་གི་ཞིབ་ཕྲ་བྱས་པ་ཡིན་ན་དབུས་རུ་དེ་མང་བ་གཅིག་དེ་ནས་གཡོག་རུ་གཅིག་ཨ་ནི་གཡས་རུ་དང་རུ་ལག་དེ་ཚོ་འདྲ་ཉུང་རུ་ཉུང་རུ་ཉུང་རུ་འགྲོ། ཁ་ཤས་ལ་སྟོང་སྡེ་8་ཙམ་མ་གཏོགས་མི་འདུག་བ། ཡིན་ན་ཡང་ད་ང་ཚོ་ཚང་མ་ལ་གོ་བདེ་ཡག་ཆེད་དུ་10་རེ་ཆ་མཉམ་ལ་བརྩི་གི་ཡོད་རེད་བ། ད་དེ་འདྲའི་བྱས་ནས་རུ་དར་དེ་ཡང་ཕར་བརྩིས་བཞག་པ་ཡིན་ན། ད་ལྟ་དེ་རང་གིས་ལབ་ཡོད་པ་ཡིན་ན་ཡག་པོ་ཞེ་དྲག་ཡོད་པའི་བཟོ་འདྲ་བོ་ཅིག་འདུག་ད་ལྟའི་དུས་ཚོད་དེ་མང་པོ་ཆགས་འགྲོ་གི་འདུག་དེ་ནི་ངས་མགྱོགས་ལ་ཞུ་ཆོག་ཅེས་ཚང་མ་ལ་བཀྲ་ཤིས་བདེ་ལེགས།